པདྨའི་རྒྱལ་ཚབ་རྒྱལ་བསྟན་འགྲོ་བའི་མགོན། རྣམ་གྲོལ་སྤྱི་བོའི་གཙུག་ན་རབ་མཛེས་པ། ཟམ་གོང་ཆོས་ཀྱི་རྒྱལ་པོ་རྡོ་རྗེ་འཆང་། པདྨ་དོན་ཡོད་ཉི་ཟེར་ཞབས་ལ་འདུད། བོད་རྒྱལ་ལོ་2141རབ་བྱུང་17པ། ལྕགས་མོ་གླང་གི་ལོ་གསར་པ་ལ་བོད་གཞིས་བྱེས་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། དེ་ནས་ང་རང་ཚོ་ལོ་གསར་པ་སྐབས་སུ་ཨ་ནི་དགའ་དགའ་སྤྲོ་སྤྲོ་གི་ཨ་ནི་བྱེད་ཡག་གི་དུས་ཚོད་དང་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་ཙང་དུ་རྣམ་པ་ཚོ་གི་ཨ་ནི་དུག་ལོག་གསར་པ་གྱོན་ཡག་དང་ཨ་ནི་ཟ་ཡག་འཐུང་ཡག་དེ་འདྲས་མང་པོ་ཅིག་ཟ་ཡག་དེ་ཙམ་གྱིས་སྐྱིད་པོ་བཏང་ཡག་ཙམ་གྱིས་མ་ཡིན་པའི་ཐོག་ནས་ང་རང་ཚོ་གཙོ་བོ་དེ་ཨ་ནི་ལོ་རྙིང་པའི་གི་ནང་དུ་སོ་སོ་ཨ་ནི་ཚེ་སྲོག་ལ་བར་ཆད་མ་སོང་པ་དང་། ལོ་གསར་པ་ལ་ཨ་ནི་བྱ་བ་བཟང་པོ་ཞིག་སྒྲུབ་པའི་གི་གོ་སྐབས་རག་སོང་བསམ་པའི་གི་ཨ་ནི་དགའ་དགའ་སྤྲོ་སྤྲོ་གནང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་བསམ་བློ་གི་ནང་ལོགས་ལ། ད་འདས་པའི་ལོ་གི་ནང་དུ་ཆོས་དང་འཇིག་རྟེན་བྱ་བ་བཟང་ངན་གང་བྱས་འདུག་ལྟ་ཡག་དང་། ཨ་ནི་དེ་ཡང་ཅིག་ཆོས་ཕྱོགས་དང་འཇིག་རྟེན་ཕྱོགས་བྱ་བ་བཟང་པོ་གང་བསྒྲུབས་པ་ཡིན་ན་དེ་ལ་ཅིག་དགའ་བ་སྒོམ་ཡག་དང་། མ་འོངས་པ་ལ་ལོ་གསར་པའི་གི་ནང་དུ་ཨ་ནི་ཆོས་དང་འཇིག་རྟེན་གང་བསྒྲུབས་པ་ཡིན་ན་ཨ་ནི་བཟང་པོ་ཅིག་འགྲོ་བསམ་པའི་གི་ཨ་ནི་དམ་བཅའ་དང་ཨ་ནི་སོ་སོའི་གི་ཨ་ནི་བསམ་བློ་གཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་དུ་རྣམ་པ་ཚོ་གི་ཨ་ནི་བྱ་བ་བཟང་པོ་དང་། ཨ་ནི་ཆོས་དང་འཇིག་རྟེན་གཉིས་ཀ་གི་ཐོག་ནས་ཨ་ནི་མི་ལུས་ཐོབ་པའི་གི་གྲུབ་འབྲས་ཡོང་བའི་གི་ལོ་གསར་པ་ནང་ལ་ཡག་པོ་ཡོང་བའི་གི་ཨ་ནི་ཚང་མ་གི་ཐོག་ལ་དེ་ལྟར་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་སྐབས་སུ་བབ་པ་གཙོ་བོ་ཞུ་ས་དེ་ད་ལམ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་གིས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་སྲུང་བརྩི་ཞུ་རྒྱུ་སྟབས་བསྟུན་ནས། ཨ་ནི་དུས་རབས་21གི་ནང་པ་ཞིག་བྱ་རྒྱུ་ལ་ནང་ཆོས་ཐོས་བསམ་སློབ་གཉེར་ཡོང་སླད་དུ་གཞོན་སྐྱེས་ཚོ་ལ་ནང་པའི་ལྟ་གྲུབ་ངོ་སྤྲོད་གང་མང་ཅིག་སྤེལ་ཡག་གི་ཆེད་དུ་ནང་པའི་གཞུང་ལུགས་དང་ཚན་རིག་ལ་མཁྱེན་རྒྱ་ཡོད་མཁན་མཁན་པོ་དང་དགེ་བའི་བཤེས་གཉེན་རྣམས་ལ་རང་རེའི་གཞོན་སྐྱེས་ཚོ་ལ་གནས་བབ་དང་མཐུན་པའི་ནང་ཆོས་ངོ་སྤྲོད་བྱེད་ཡག་དེ་ག་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ཆོས་བརྒྱུད་ཆེན་པོ་རྣམས་ཀྱི་ལོ་རྒྱུས་དང་། རྒྱལ་བའི་ཐུགས་བསྐྱེད་དམ་བཅའ་གཙོ་བོ་བཞི་ལ་སོགས་པའི་མི་མང་རྣམས་ལ་དྲ་རྒྱ་བརྒྱུད་ལམ་གྱི་ཐོག་ནས་ནི་མཐུན་རྐྱེན་དང་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ལམ་སྐབས་སུ་བབ་པ་ང་རང་གི་ཞུ་རྒྱུ་དེ། ཨ་ནི་ཏོག་དབྱིབས་གཉན་རིམས་19ཛ་དྲག་གནས་སྟངས་དེ་རྐྱེན་ངན་གྲོགས་སུ་ཤར་བའི་སྐོར་ཟེར་ཡ། ད་དེའི་སྐོར་ལ་མར་ཞུ་ཡ་ཡིན། དེ་ནི་སྤྱིར་བཏང་གི་2020ལོ་ལ་ང་རང་ཚོ་ཨ་ནི་ཏོག་དབྱིབས་གཉན་རིམས་19ཟེར་ཡ་ཅིག་འཛམ་བུ་གླིང་ལ་ཧ་ཅང་གི་ཨ་ནི་མི་རྒྱུ་གཉིས་ལ་དཀའ་ངལ་གྱོང་གུད་ཆེན་པོ་ཅིག་ཆགས་ཡོད་རེད། དེ་ཡིན་ཙང་དུ་ཨ་ནི་ང་རང་ཚོ་ཨ་ནི་ནང་པའི་གི་ངོས་ནས་བཤད་པ་ཡིན་ན། ཨ་ནི་རྐྱེན་ངན་གྲོགས་སུ་ཤར་བ་ཟེར་ཡ་དེ་ཆོས་སྒྲུབ་ཡ་ལ་གལ་ཆེ་ཤོས་དང་རྩ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་གྲུབ་པའི་སྐྱེས་བུ་མཆོག་ཏུ་གྱུར་པ་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་ལྟ་བུ་ལ་མཚོན་པ་ཡིན་པ་ཡིན་ན་ཡང་། ཨ་ནི་རྐྱེན་ངན་པ་འཕྲད། དཀའ་ངལ་ཧ་ཅང་གི་མང་པོ་འཕྲད་ནས། ཨ་ནི་དེ་ལ་བརྟེན་ནས་རྐྱེན་དེ་ལ་བརྟེན་ནས་ཨ་ནི་དམ་པའི་ཆོས་བསྒྲུབས་ནས་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ལ་ཐོབ་སོང་ཡོད་རེད། དེ་འདྲ་ཡིན་ཙང་དུས་རྐྱེན་ངན་གྲོགས་ཤར་ཟེར་ཡ་དེ་ཡང་ཨ་ནི་རྩ་ཆེན་པོ་དེ་དང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་རེས་2020་ལོ་ལ་ཏོག་དབྱིབས་གཉན་རིམས་19་དེ་གི་རྐྱེན་པས་གི་ཨ་ནི་ང་ཚོ་ཨ་ནི་ཕྱི་རྒྱལ་ཁག་དང་རྒྱ་བལ་འབྲུག་གསུམ་ནང་དུ་ཡོད་མཁན་རྣམ་པ་ཚོ་ལ་ཨ་ནི་དྲ་རྒྱ་བརྒྱུད་ལམ་གྱི་ཐོག་ནས་གོང་ས་མཆོག་གཙོས་པའི་གི་ཨ་ནི་བོད་ཀྱི་བླ་ཆེན་མང་པོ་ཅིག་གིས་ཨ་ནི་དབང་ལུང་མན་ངག་མང་པོ་ཅིག་གནང་ཡོད་རེད། དེ་ཡང་རྣམ་པ་ཚོ་གིས་ཨ་ནི་དྲ་རྒྱ་བརྒྱུད་ལམ་གྱི་ཐོག་ནས་དྲ་རྒྱའི་ཕུན་སུམ་ཚོགས་པ་ཅིག་དབང་ལུང་ཁྲིད་གསུམ་དེ་འདྲ་ཐོབ་ཡོད་པ་རེད། དེ་ཡིན་དུས་དེ་ཐོབ་ཡ་དེ་ཡང་ང་རང་ཚོ་ད་རེས་ཨ་ནི་ཏོག་དབྱིབས་གཉན་རིམས་19་དེའི་རྐྱེན་པས་གི་ཐོབ་ཡ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་ཕྱི་རྒྱལ་ཁག་ལ་བཞུགས་པའི་བོད་རིགས་རྣམ་པ་ཚོ་ཡིན་པ་ཡིན་ན་ནམ་རྒྱུན་དེ་ནི་བླ་མ་རྣམ་པའི་གི་སྐུ་མདུན་ནས་གསུང་ཆོས་ཞུ་བསམ་པའི་གི་ཀུན་སློང་དང་བསམ་བློ་ཡོད་པ་ཡིན་ན་ཡང་། ཨ་ནི་དུས་ཚོད་ཀྱིས་མ་ཁོམ་པ། ཨ་ནི་སོ་སོ་དུས་ཚོད་ཅུང་ཟད་ཀྱང་ཁོམ་པ་ཡིན་ན་སྐབས་དེ་དུས་ཨ་ནི་བླ་མ་སྐྱེས་བུ་དམ་པ་དེ་ཚོ་ཡང་ཆེད་ཆོས་གསུང་ཡག་གི་དུས་ཚོད་དང་མ་འཁེལ་བ་འདྲ་བོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་རེས་གནས་སྟངས་དེ་ལ་བརྟེན་ནས་ང་རང་ཚོ་གི་ཆོས་ཞུ་ཡག་གི་གོ་སྐབས་ཧ་ཅང་གི་ཆེན་པོ་ཆགས་ཡོད་རེད། དེ་འདྲ་ཡིན་ཙང་དུས་དེ་ཡང་ཨ་ནི་ཏོག་དབྱིབས་གཉན་རིམས་19་དེ་རྐྱེན་ངན་གྲོགས་སུ་ཤར་ཚུལ་ཅིག་རེད་བསམ་གྱི་ཡོད། ད་ག་ནང་བཞིན་གྱི་ང་རང་ཚོ་ཨ་ནི་རྐྱེན་ངན་པ་དེ་ལ་འཕྲད་པ་ལ་བརྟེན་ནས་ཨ་ནི་སེམས་ལ་དཀའ་ངལ་མང་པོ་ཅིག་བྱུང་གི་ཡོད་རེད། སེམས་ལ་དཀའ་ངལ་མང་པོ་བྱུང་ཡག་དེ་ཡང་སེལ་ཐབས་དེ་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཉག་གཅིག་རེད་མ་གཏོགས་མེད་པ་དེ་དེང་སང་འཛམ་བུ་གླིང་གི་གསལ་པོ་གསལ་རྐྱང་ཧ་གོ་གི་ཡོད་རེད། དེ་འདྲ་ཡིན་ཙང་དུས་ཨ་ནི་ནང་ཆོས་ཀྱི་ངོ་སྤྲོད་བྱེད་ཡག་དེ་ཡང་ཨ་ནི་རབ་དང་རིམ་པ་མང་པོ་ཅིག་སྐྱེས་བུ་དམ་པ་རྣམ་པའི་གི་དྲ་རྒྱའི་བརྒྱུད་ལམ་ཐོག་ནས་ད་ལོ་གནང་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ཡང་སོ་སོའི་གི་ཉན་ཡག་གི་གོ་སྐབས་རག་ཡག་དང་ཨ་ནི་བསམ་བློ་བཏང་ཡག་ཡོད་པ་ཆོས་སྒྲུབ་ཡག་ཁོམ་པ་ཡོད་པ་དེ་འདྲའི་གི་ཕལ་ཆེར་ལོ་གཅིག་ཙམ་དེ་འདྲ་བྱུང་ཡོད་པ་རེད། དེ་འདྲ་ཡིན་ཙང་དུས་དེ་ཚོ་ཡིན་པ་ཡིན་ན་ཡང་ང་རང་ཚོ་རྐྱེན་ངན་གྲོགས་ཤར་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ད་ག་ནང་བཞིན་གྱི་ཨ་ནི་ཏོག་དབྱིབས་གཉན་རིམས་19་དེ་ཨ་ནི་ང་རང་ཚོ་གཙོ་བོ་དེ་ཨ་ནི་སེམས་ལ་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་ཙང་དུས་སེམས་ལ་དཀའ་ངལ་དེ་ཨ་ནི་ནང་གི་བསམ་བློ་བཏང་དེ་འདྲ་གི་སེལ་ཡག་རེད་མ་གཏོགས་ཕྱི་ལོགས་ལུས་ངག་གཉིས་ཀྱིས་སེལ་ཐབས་མེད་པ་ཡིན་པ་རེད། དེ་འདྲ་ཡིན་ཙང་དུས་ཨ་ནི་ནང་གི་སེམས་ཀྱི་དཀའ་ངལ་དེའང་གཙོ་བོ་དེ་གང་འདྲ་ལ་བརྟེན་ནས་བྱུང་གི་ཡོད་པ་རེད་ཟེར་ན། ཨ་ནི་ཆགས་སོགས་ཉོན་མོངས་ཁོང་ཁྲོ་དང་འགྲན་སེམས་ཕྲག་དོག་ལ་སོགས་པ་ལ་བརྟེན་ནས་འབྱུང་གི་ཡོད་རེད། དེ་འདྲ་ཡིན་ཙང་དུས་དེ་ཚོ་ཡིན་པ་ཡིན་ན་ཡང་གདོང་ལེན་བྱེད་སྟངས་སྐོར་ལ་ང་རང་ཚོ་ད་ལོ་བརྒྱུད་ལམ་མང་པོའི་གི་ཐོག་ནས་རྣམ་པ་ཚོ་ཨ་ནི་གསུང་ཆོས་ཞུ་ཡག་གོ་སྐབས་རག་ཡོད་པ་རེད། དེ་འདྲ་ཡིན་ཙང་དུས་དེ་ཚོ་ཡིན་པ་ཡིན་ན་ཡང་རྣམ་པ་ཚོ་གི་རྐྱེན་ངན་གྲོགས་ཤར་ལྟ་བུ་ཅིག་ཆགས་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ནམ་རྒྱུན་ད་ཅིག་འཇིག་རྟེན་གྱི་བཟའ་བ་ལྟ་བུ་ཆ་བཞག་པ་ཡིན་ན། ད་སོ་སོའི་ཕ་མ་སྤུན་མཆེད་ནང་མི་སྐྱིད་པོ་བྱས་ནས་ཅིག་བསྡད་དགོས་བསམ་པའི་གི་སེམས་པ་ནང་ལ་ཡོད་པ་ཡིན་ན་ཡང་། ཨ་ནི་མི་སོ་སོ་ལ་ལས་ཀ་སོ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 ་ཡོད་པ་ལ་བརྟེན་ནས་ཨ་ནི་ཅིག་ནང་མི་ཚང་མ་ཨ་ནི་ནང་ལ་རྒྱུན་རིང་པོ་ཅིག་བསྡད་ཡག་དང་། ཨ་ནི་ཅིག་སོ་སོ་སྐྱིད་པོ་བྱས་ནས་བསྡད་ཡག་གི་གོ་སྐབས་དེ་ནི་རག་གི་ཡོད་མ་རེད། མང་པོ་ཅིག་ལ། དེ་འདྲ་ཡིན་ཙང་དུས་ཨ་ནི་ང་ཚོ་ཏོག་དབྱིབས་གཉན་རིམས་དེའི་རྐྱེན་པས་ཀྱི་ཐོག་ནས་ཨ་ནི་ཅིག་ཕ་མ་སྤུན་མཆེད་ནང་མི་ཚང་མ་རྒྱུན་རིང་པོ་གི་ཐོག་ནས་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་བདེ་སྐྱིད་ཀྱི་ལོངས་སུ་སྤྱོད་ཐུབ་ཡག་གི་ གོ་སྐབས་ཅིག་རག་ཡོད་རེད། དེ་འདྲ་ཡིན་ཙང་དུས་དེ་ཚོ་ཡིན་པ་ཡིན་ན་ཡང་སོ་སོའི་གི་བསམ་བློ་བཏང་པ་ཡིན་ན་ཨ་ནི་རྐྱེན་ངན་གྲོགས་ཤར་འདྲ་བོ་དེ་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ད་ག་ནང་བཞིན་གྱི་ང་རང་ཚོ་ཨ་ནི་ཏོག་དབྱིབས་གཉན་རིམས་19་དེའི་རྐྱེན་པས་ཀྱི་ཐོག་ནས་ཨ་ནི་སོ་སོ་ཡིན་པ་ཡིན་ན་ཡང་གཙང་སྦྲ་འཕྲོད་བསྟེན་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ག་འདྲ་ཡིན་པ་དེ་ཡང་ར་སྤྲོད་ཅིག་ཆགས་ཡོད་རེད་བསམ་གྱི་ཡོད། སོ་སོ་ཐོག་ནས་ཞུས་པ་ཡིན་པ་ཡིན་ན་ཡང་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ཨ་ནི་ཏོག་དབྱིབས་གཉན་རིམས་ཚོགས་ཆུང་གི་ཚོགས་མི་ཅིག་ཡིན། དེ་འདྲ་ཡིན་ཙང་དུས་ད་ལོ་དེའི་ཐོག་ལ་སོ་སོའི་ཅིག་གང་བྱུང་བྱུང་ཐོག་ནས་འཕྲོད་བསྟེན་བྱེད་ཡག་དེ་ག་ནང་བཞིན་གྱི་ཨ་ནི་དགེ་འདུན་པ་རྣམ་པ་ཚོ་གི་ཡང་འཕྲོད་བསྟེན་གནང་ཡག་དེ་ཚོ་ལ་བརྟེན་ནས་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་ཏོག་དབྱིབས་ཀྱི་གཉན་རིམས་དེ་རྩ་བ་རང་ཉིད་བཟུང་ཡོད་མ་རེད། དེ་ག་ནང་བཞིན་གྱི་མཐའ་ད་ལྟ་ཡིན་པ་ཡིན་ན་ཡང་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་ཨ་ནི་ཏོག་དབྱིབས་གཉན་རིམས་19་དེ་གི་སྔོན་འགོག་བྱེད་སྟངས་ཀྱི་སྐོར་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གཞིར་བཟུང་གི་ཐོག་ནས་ད་ལྟ་ཡང་དེ་ག་ནང་བཞིན་གནང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དུས་ཨ་ནི་ཅིག་གཙང་སྦྲ་འཕྲོད་བསྟེན་གྱི་ཐོག་ནས་ཧ་ཅང་གི་ཕན་ཐོགས་ཡོད་པ་བཅས་དང་། ཨ་ནི་དེ་ཡང་ཅིག་གཙང་སྦྲ་འཕྲོད་བསྟེན་དེ་ཡང་གལ་ཆེན་པོ་ཡིན་པ་དེ་ང་ཚོ་ཚང་མ་གི་ཡང་ད་ལོ་དམིགས་བསལ་དུ་ཡང་ཨ་ནི་ངོ་སྤྲོད་ཅིག་ཆགས་ཡོད་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོ་གི་ཡ་ཨ་ནི་གཙང་སྦྲ་འཕྲོད་བསྟེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་ཆོས་ཀྱི་ཐོག་ནས་ཡིན་པ་ཡིན་ན་གཙང་སྦྲ་འཕྲོད་བསྟེན་གཟུགས་པོ་བདེ་ཐང་ཡོད་པ་ཡིན་ན་ཆོས་འགྲོ་གི་ཡོད་རེད། འཇིག་རྟེན་གྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གི་གཟུགས་པོ་བདེ་ཐང་ཡོད་པ་ཡིན་ན་ཨ་ནི་བྱ་བ་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དུས་རྣམ་པ་ཚོ་དེ་ཚོ་སྐོར་ལ་ཡིན་པ་ཡིན་ན་ཡང་བསམ་བློ་ཡག་པོ་བཏང་ན་ཏན་ཏན་གྱི་ཨ་ནི་སོ་སོ་གི་རྐྱེན་དེ་ཚོ་ལ་བརྟེན་ནས་ཡག་པོ་ཅིག་ཆགས་ཡོད་རེད་བསམ་གྱི་ཡོད། མ་འོངས་པ་ལ་ཡིན་པ་ཡིན་ན་ཡང་ཏོག་དབྱིབས་གཉན་རིམས་19་གི་ཨ་ནི་དེ་ད་ལྟ་ཡང་མུ་མཐུད་ནས་གང་ལ་གང་འཚམ་ན་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཨ་ནི་སེམས་ཀྱི་དཀའ་ངལ་བྱས་ནས་བསྡད་བཞག་པ་མ་ཡིན་པའི་ཐོག་ནས་ཨ་ནི་ཕྱི་རོལ་ཨ་ནི་ལུས་ཀྱི་འཕྲོད་བསྟེན་བྱེད་ཡག་དང་ནང་གི་ཨ་ནི་ནང་པ་སངས་རྒྱས་པའི་གི་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་གསུང་དེ་ཚོ་ལ་ཉན་ནས་ཨ་ནི་དཀའ་ངལ་སེལ་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཨ་ནི་སོ་སོའི་གི་ཨ་ནི་ཅིག་འཇིགས་སྐྲག་དང་དངངས་སྐྲག་དང་སེམས་སྡུག་བྱས་བསྡད་པ་ཡིན་ན་ཨ་ནི་དེ་ང་རང་ཚོ་གི་རྐྱེན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སེམས་ཀྱི་ཨ་ནི་དཀའ་ངལ་དེ་སེལ་མ་ཐུབ་པ་ཡིན་དུས་རྣམ་པ་ཚོ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཡག་པོ་གནང་དགོས་ཡ་ཅིག་དང་གནང་སྟངས་ག་འདྲ་དགོས་མིན་དེ་ང་རང་ཚོའི་སྐྱེས་ཆེན་དམ་པ་རྣམ་པའི་གི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ད་མང་པོ་ཅིག་གནང་ཡོད་རེད། དེ་འདྲ་ཡིན་ཙང་དེ་རྣམ་པ་ཚོ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་མུ་མཐུད་ནས་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་རང་ཚོ་ཨ་ནི་དམིགས་བསལ་དུ་ཡང་ཨ་ནི་ང་ཚོ་ལ་ད་ཤུགས་རྐྱེན་ཆེན་པོ་ཅིག་ག་རེ་ཐེབས་ཡོད་རེད་ཟེར་ན། ནམ་རྒྱུན་ཨ་ནི་ཚང་མ་གི་སེམས་ཀྱི་ནང་ལོགས་ལ་འཛམ་བུ་གླིང་ཟེར་ཡ་དེ་དཔེ་རྒྱ་ཆེན་པོ་ཅིག་ད་ག་ནང་བཞིན་གྱི་ཅིག་འཛམ་གླིང་ཤར་ནུབ་བར་ལ་ཡ་སོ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 ་གནས་བསྡད་པ་འདྲ་བོ་ཅིག་མ་གཏོགས་གཅིག་གིས་གཅིག་ལ་བརྟེན་བསྡད་པ་ཅིག་དང་གཅིག་གིས་གཅིག་ལ་ལྟོས་ནས་གནས་བསྡད་པ་ཡོད་པ་དེ་སེམས་ནང་ལ་ཞེ་དྲག་ཤར་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་དུས་ང་རང་ཚོ་འཛམ་བུ་གླིང་ཟེར་ཡ་དེ་རྒྱ་ཆེན་པོ་མ་ཡིན་པ་དེ་ད་ལོ་ག་འདྲ་ཅིག་ཧ་གོ་ཡོད་རེད་ཞུས་པ་ཡིན་ན། ཏོག་དབྱིབས་གཉན་རིམས་19་དེས་ཨ་ནི་འབུ་ཕྲན་གཅིག་གིས་འཛམ་བུ་གླིང་ལ་ང་རང་ཚོ་ཚང་མ་ལ་ཨ་ནི་ལོ་གཅིག་མ་ཟིན་སྔོན་ལ་དེ་འདྲ་ཞིག་ཁྱབ་ཡོད་རེད། དེ་འཛམ་བུ་གླིང་དེ་ཆུང་ཆུང་ཡིན་པ་དང་། འཛམ་བུ་གླིང་དེ་ཚང་མ་གཅིག་གིས་གཅིག་ལ་འབྲེལ་བསྡད་པ་ཡིན་པ། གཅིག་གིས་གཅིག་ལ་ལྟོས་ཏེ་ཡོད་པ་དེ་གསལ་པོ་གསལ་རྐྱང་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་དུས་གལ་སྲིད་འཛམ་བུ་གླིང་དེ་ང་རང་ཚོ་རྒྱ་ཆེན་པོ་ཅིག་དང་ཤར་ནུབ་ཀྱི་བར་ལ་གཅིག་གིས་གཅིག་ལ་ལྟོས་མེད་པ་འབྲེལ་མེད་དོན་གྱིས་སོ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 ་གནས་བསྡད་པ་ཡིན་ན་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་ནད་དུག་དེ་དེ་འདྲ་ཅིག་ཁྱབ་ཐུབ་ཡག་གི་གོ་སྐབས་མེད་པ་ལྟ་བུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དུས་ཨ་ནི་ད་རེས་ང་རང་ཚོ་གཅིག་གིས་གཅིག་ལ་ལྟོས་ཏེ་ཡོད་པ་དང་ཨ་ནི་འཛམ་བུ་གླིང་དེ་ཆུང་ཆུང་ཡིན་པ་དང་ད་འཛམ་བུ་གླིང་དེ་ཆུང་ཆུང་ཡིན་པ་དེ་ཨ་ནི་ཧ་གོ་བ་ཡིན་ན་ཕན་ཐོགས་ག་ཡོད་རེད་ཟེར་ན་ཨ་ནི་འཛམ་བུ་གླིང་དེ་ཨ་ནི་ཅིག་གཅེས་སྤྲས་ཡག་པོ་བྱེད་དགོས་ཡ་ཅིག་དང་འཛམ་བུ་གླིང་དེ་ང་རང་ཚོ་ཚང་མ་གི་རྒྱུ་ནོར་འདྲ་བོ་ཅིག་གཅིག་པ་ཡིན་པ་འདྲ་བོ་ཅིག་མཚོན་ཐུབ་ཀྱི་ཡོད་རེད་བསམ་ཡོད། དེ་འདྲ་ཡིན་ཙང་དུས་ཨ་ནི་ཚན་རིག་པ་གིས་བཤད་པ་ཡིན་ན་ཡང་ད་ གཟའ་བརྒྱད་ཙམ་ཅིག་བཤད་ཀྱི་ཡོད་རེད། དེ་ནང་བཞིན་ད་ས་གོ་ལ་གཟའ་གཅིག་བཤད་ཀྱི་ཡོད་རེད། དེ་ད་གཟའ་བརྒྱད་ནང་བཞིན་ཆུང་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་གི་ཐོག་ལ་ང་རང་ཚོ་ཨ་ནི་འཛམ་བུ་གླིང་ཆུང་ཆུང་དེ་གི་ཐོག་ལ་སེམས་ཅན་གཞན་དག་གྲངས་མེད་པ་རེད་དེ། ཨ་ནི་ང་རང་ཚོ་མི་གཅིག་པོ་ཆ་བཞག་པ་ཡིན་ན་ཡང་ད་དུང་ཕྱུར་70་ལྷག་ཙམ་ཅིག་གནས་ཡོད་རེད། དེ་འདྲ་ཡིན་ཙང་དུས་འཛམ་བུ་གླིང་དེ་ང་ཚོ་གི་ཁྱིམ་ཚང་གཅིག་གི་འདུ་ཤེས་བཞག་ནས་དེ་ལ་བདག་པོ་ཡག་པོ་བརྒྱབ་ནས་སྲུང་སྐྱོབ་བཟོ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཨ་ནི་འཛམ་བུ་གླིང་དེ་བདག་པོ་ག་འདྲ་ཅིག་རྒྱབ་དགོས་རེད་ཞུས་པ་ཡིན་ན། ཨ་ནི་ཁོར་ཡུག་སྲུང་སྐྱོབ་བཟོ་དགོས་ཡ་དེ་ད་དེང་སང་མང་པོ་ཅིག་ང་རང་ཚོ་གི་ཨ་ནི་མཁས་པ། ཨ་ནི་ད་དེ་ག་ནང་བཞིན་གྱི་སྐྱེས་ཆེན་དམ་པ་མང་པོ་ཅིག་གིས་ནི་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་ཁོར་ཡུག་སྐོར་ལ་གསུངས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དུས་ཁོར་ཡུག་ཟེར་ཡ་དེ་རྩ་ཆེན་པོ་ཡིན་པ། ཁོར་ཡུག་གི་འབག་བཙོག་ཤོར་བ་ལ་བརྟེན་ནས་ཨ་ནི་དེ་ལ་བརྟེན་ནས་ང་རང་ཚོ་ནད་ངན་རྐྱེན་ངན་མང་པོ་ཅིག་འབྱུང་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་རྩ་ཆེན་པོ་དེ་ཤེས་པའི་གི་ཐོག་ནས་ཨ་ནི་འཛམ་བུ་གླིང་དེ་སྲུང་སྐྱོབ་རང་རང་སོ་སོ་གིས་བཟོ་དགོས་ཡ། དེ་ཙམ་གྱིས་མ་ཚད་པའི་གཞན་ལ་གོ་རྟོགས་སྤེལ་དགོས་ཡ། དཔེ་མ་སྲིད་པ་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་འཛམ་བུ་གླིང་དེ་ཨ་ནི་གཙང་མ་ཅིག་དང་ཨ་ནི་དེ་ལ་བདག་པོ་ཡག་པོ་ཅིག་མ་བརྒྱབ་པ་ཡིན་ན་ཨ་ནི་ག་རེ་ཅིག་ཆགས་ཡོད་རེད་ཟེར་ན། དཔེ་འདྲ་བོ་ཅིག་ཞུས་པ་ཡིན་ན། ང་རང་ཚོ་ཤིང་སྡོང་ཅིག་ལ་འབྲས་བུ་ཡག་པོ་ཅིག་སྨིན་དགོས་ཀྱི་ཡོད་ན། ཤིང་སྡོང་དེ་ཡག་པོ་བྱས་ནས་གཙང་མ་བྱས་ནས་ཉར། ཆུ་དང་ལུད་དང་དེ་ཚོ་ཡག་པོ་ཅིག་གཅེས་སྐྱོང་བྱས་ནས་ཨ་ནི་འབྲས་བུ་ལོ་ཏོག་ཕུན་སུམ་ཚོགས་པ་ཅིག་འབྱུང་གི་ཡོད་རེད་མ་གཏོགས། ཨ་ནི་ཤིང་སྡོང་ཅིག་ལ་འབྲས་བུ་ཡག་པོ་ཅིག་འབྱུང་དགོས་བསམ། ཁོ་རང་ལ་ཨ་ནི་བཙོག་པ་བཟོས་བཞག་པ་ཡིན་ན། ཨ་ནི་དེ་འབྲས་བུ་ཡང་དག་པ་ཅིག་འབྱུང་ཡ་མེད་པ་ནང་བཞིན་གྱི་ང་རང་ཚོ་ཨ་ནི་འཛམ་བུ་གླིང་འདི་འབག་བཙོག་ཤོར་བ་ལ་བརྟེན་ནས། ཨ་ནི་དྲོད་ཚད་དེ་མཐོ་རུ་ཆགས། དྲོད་ཚད་མཐོན་པོར་ཆགས་པ་ལ་བརྟེན་ནས་མཐོ་སྒང་གི་འཁྱགས་རོམ་ཚང་མ་མར་ཞུ། དེ་ཞུ་བ་ལ་བརྟེན་ནས་ཨ་ནི་ཅིག་འཁྱགས་རོམ་དེ་ཚོ་གངས་རི་གངས་དེ་ཚོ་ཉུང་རུ་ཉུང་རུ་ཆགས་པ་ལ་བརྟེན་ནས་ཆུ་ཉུང་རུ་ཆགས། ཆུ་ཉུང་རུ་ཆགས་པ་ལ་བརྟེན་ནས་ཨ་ནི་རྩི་ཤིང་ལ་སོགས་པ་དེ་ཚོ་སྐམ་པོ་ཆགས། དེ་ལ་བརྟེན་ནས་ཨ་ནི་དེང་སང་ང་རང་ཚོ་ཤིང་ནགས་མང་པོ་ཅིག་མེས་ཚིག་ཡོད་རེད། འོ་དེ་ཚོ་རྒྱུ་རྐྱེན་དེ་ཚོ་ལ་བརྟེན་ནས་འཛམ་བུ་གླིང་དེ་འབག་བཙོག་ཤོར་བ་ལ་བརྟེན་ནས་འགྲིལ་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་གིས་དེ་ཚོ་ཡིན་པ་ཡིན་ན་ཁོར་ཡུག་གི་ཐོག་ནས་ཡིན་པ་ཡིན་ན་ཨ་ནི་གཟབ་གཟབ་གནང་དགོས་ཡ་ཅིག་དང་ཨ་ནི་དེ་གལ་ཆེན་པོ་ཡིན་པ་ཅིག་དང་དེ་ང་རང་ཚོ་ཚང་མ་གི་ཨ་ནི་ཅིག་འགྲིལ་བསྡད་པ་ཡིན་པ་དང་ང་རང་ཚོ་ཚང་མ་གི་ཐོག་ནས་དེའི་ཐོག་ལ། དེ་ནས་མཉམ་གནས་བྱས་བསྡད་པ་ཅིག་དང་དེའི་ཐོག་ལ་ང་རང་ཚོ་གཅིག་གིས་གཅིག་ལ་བརྟེན་བསྡད་པ་ཡིན་པ་དེ་ནི་གསལ་པོ་གསལ་རྐྱང་ཅིག་བསམ་བློ་ལྷོད་ལྷོད་ཅིག་བཏང་བ་ཡིན་ན་ཧ་གོ་ཐུབ་ཡོད་རེད་བསམ་གྱི་ཡོད། དེ་ཡིན་ཙང་ད་རྣམ་པ་ཚོ་གིས་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཁོར་ཡུག་གི་སྐོར་ལ་ཡིན་པ་ཡིན་ན་རྣམ་པ་ཚོ་ཚང་མ་གིས་ཨ་ནི་ད་རེས་གནས་སྟངས་དེའི་རྐྱེན་པའི་ཐོག་ནས་གང་ལ་གང་འཚམ་ཅིག་ངོ་འཕྲོད་ཡོད་རེད། མ་འོངས་པ་ལ་མུ་མཐུད་ནས་ཨ་ནི་དེ་ཚོ་ལ་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་དེ་ཚོ་ཨ་ནི་རྣམ་པ་ཚོ་གི་ཐོག་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་རང་ཚོ་ཆོས་ཐམས་ཅད་གཅིག་གིས་གཅིག་ལ་བརྟེན་བསྡད་པ་དང་འབྲེལ་བསྡད་པ་དེ་འདྲ་ཅིག་ཡིན་ཙང་དུས་རྟེན་འབྲེལ་ཟེར་ཡ་དེ་ད་ནང་ཆོས་ནང་ནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། རྟེན་ཅིང་འབྲེལ་འབྱུང་མ་ཡིན་པ་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཚེ་སྟོང་ཉིད་མ་ཡིན་པ་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་པ་ནང་བཞིན་གྱི་ང་ཚོ་ཚང་མ་འཛམ་བུ་གླིང་ག་བ་ལ་གནས་བསྡད་པ་ཡིན་ན་ཚང་མ་གཅིག་གིས་གཅིག་ལ་བརྟེན་བསྡད་པ་ཅིག་དང་གཅིག་གིས་གཅིག་ལ་ལྟོས་བསྡད་པ་དེ་འདྲ་ཅིག་གི་ཐོག་ནས་གནས་བསྡད་ཡོད་རེད། དེ་ཡིན་དུས་གལ་སྲིད་ཀྱི་རྟེན་དང་འབྲེལ་བ་འདྲ་བོ་དེ་མེད་པ་ཡིན་པ་ཡིན་ན། ང་རང་ཚོ་གི་འཛམ་བུ་གླིང་ལ་ས་ཆ་གཅིག་ལ་གཅིག་བཟུང་བ་ཡིན་ན་ས་ཆ་གཞན་དག་ལ་དེ་འདྲའི་གྱོང་དགོས་ཡག་གི་གནས་སྟངས་ཅིག་ཡོད་མ་རེད། ཡིན་པ་ཡིན་ན་ཡང་ཨ་ནི་2020་ལོ་གི་ཏོག་དབྱིབས་གཉན་རིམས་དེས་ང་ཚོ་ཚང་མ་ལ་ཡ་ཨ་ནི་ཅིག་ཆེ་ཆུང་དང་བཟང་ངན་མཐོ་དམན་དང་དྲག་ཞན་གང་ལ་མེད་པ་ཚང་མ་ལ་དེ་འདྲ་ཅིག་ཁྱབ་སོང་བ་རེད། དེ་ཁྱབ་འགྲོ་ཡ་དེ་ཡང་གཅིག་གཅིག་ལ་འབྲེལ་བསྡད་པ་ཡོད་པ་དེ་གསལ་པོ་རེད། དེ་འདྲ་ཡིན་ཙང་དུས་རྣམ་པ་ཚོ་ཡང་དེ་ཚོ་གི་རྟེན་འབྲེལ་ཟེར་ཡ་དེ་དང་ཨ་ནི་བསྟུན་ནས་བཞག་པ་བཞག་པའི་གི་ཆོས་དེ་འདྲ་ཅིག་ཡིན་པ་དེ་རྟག་པར་ཨ་ནི་སྐྱེས་བུ་དམ་པ་རྣམས་ཀྱི་གསུང་དེ་ཡང་ རྣམ་པ་ཚོ་གི་ངོ་འཕྲོད་ཡོད་རེད་བསམ་གྱི་ཡོད། ད་ལོ་རྐྱེན་ངན་དེ་འདྲ་ལ་བརྟེན་ནས་རྣམ་པ་ཚོ་ད་དེ་འདྲ་ཅིག་རེད་འདུག་བསམ་ས་འདྲ་བོ་ཅིག་རྟེན་འབྲེལ་རེད་འདུག་བསམ་པའི། གཅིག་གིས་གཅིག་ལ་བསྟུན་འདུག་གཅིག་གིས་གཅིག་ལ་འབྲེལ་འདུག་བསམ་པའི་གི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་སེམས་ལ་ནང་ལ་དེ་འདྲ་ཅིག་ཚོར་བ་ཅིག་ཏན་ཏན་སླེབས་ཡོད་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་དུས་རྟེན་འབྲེལ་ཟེར་ཡ་དེ་ཡིན་པ་དེ་ཧ་གོ་ཡ་དེ་ཡང་གལ་ཆེན་པོ་ཡིན་པ་དང་། དེ་ཡང་ད་ལོ་གི་ཏོག་དབྱིབས་གཉན་རིམས་དེ་ཚོ་ལ་བརྟེན་ནས་ཡང་ངོ་འཕྲོད་ཡ་དེ་ཡང་རྐྱེན་ངན་གྲོགས་ཤར་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་ཚང་མ་གིས་ཡ་དེ་ཚོ་རྟེན་འབྲེལ་ཡིན་པ་དང་སྟོང་ཉིད་ཡིན་པ་དང་ཨ་ནི་ཅིག་བསྟུན་ནས་བཞག་བཞག་པ་དང་བརྟེན་ནས་འབྲེལ་བསྡད་པ་དེ་འདྲ་ཡིན་པ་དེ་རྣམ་པ་ཚོ་གིས་ཚང་མ་གིས་ཡ་ད་ལོ་ཨ་ནི་ཧ་གོ་ཡོད་རེད་བསམ་གྱི་ཡོད། ད་ག་ནང་བཞིན་གྱི་ཨ་ནི་ནམ་རྒྱུན་ང་རང་ཚོ་ཅིག་དམིགས་ཡུལ་རྒྱ་ཆེན་པོ་ཅིག་བཞག་བསྡད་ཀྱི་ཡོད་རེད། ཨ་ནི་ཅིག་མིང་དང་སྙན་གྲགས་ལ་མང་པོ་རེ་བསྡད་ཀྱི་ཡོད་རེད། ཐོབ་དང་གོ་ས་ལ་མང་པོ་ཅིག་རེ་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་ང་ཚོ་ཨ་ནི་མིང་དང་སྙན་གྲགས་དང་ཐོབ་དང་གོ་ས་དང་དེ་ཚོ་ལ་ཨ་ནི་རྟག་པ་དང་བརྟན་པོ་གང་ཡང་མི་འདུག་བསམ་ས་འདྲ་བོ་ཅིག་ང་རང་ཚོ་ཏན་ཏན་ཚོར་ཐུབ་ཡོད་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཏོག་དབྱིབས་གཉན་རིམས་19་དེའི་རྐྱེན་པས་ཀྱི་ཐོག་ནས་ཨ་ནི་མི་ལ་བཟང་ངན་དང་མི་ལ་གོ་ས་ཆེ་ཆུང་དང་མི་ལ་སྙན་གྲགས་ཆེ་ཆུང་དང་གང་ཡང་མེད་པའི་གི་ཐོག་ནས་ཨ་ནི་ང་རང་ཚོ་མང་པོ་ཅིག་ན་ཡོད་རེད། མང་པོ་ཅིག་གྲོངས་ཡོད་རེད། དེ་འདྲ་ཡིན་ཙང་དུས་ཨ་ནི་ཅིག་རྟག་པ་དང་བརྟན་པོ་གང་ཡང་མི་འདུག་བསམ་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ཅིག་མིང་དང་སྙན་གྲགས་དང་ཐོབ་དང་གོ་ས་དེ་ཚོ་ལ་རྟག་པ་དང་བརྟན་པོ་མེད་པའི་གི་ཐོག་ནས་མི་རྟག་པའི་གི་རང་བཞིན་རེད་འདུག་བསམ་འདྲ་ཅིག་ངོ་འཕྲོད་ཡོད་རེད་བསམ་ཡོད། ད་མི་རྟག་པ་ཡིན་པ་དེ་ངོ་འཕྲོད་ནས་ཕན་ཐོགས་ག་རེ་ཡོད་པ་རེད་ཟེར་ན། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་འདྲ་བོ་ཅིག་དེ་མི་རྟག་པ་ཧ་གོ་བ་དེ་ཡང་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། མི་རྟག་པ་དེ་ཡག་པོ་ཅིག་ཧ་མ་གོ་བ་དེ་མི་རྟག་པ་ཡིན་པ་དེ་ནམ་རྒྱུན་དྲན་མ་ཐུབ་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་མ་འོངས་པ་ལ་བསམ་བློ་མང་པོ་ཅིག་འཆར་གཞི་མང་པོ་བཞག་ནས་ཨ་ནི་ཆོས་སྒྲུབ་པའི་གི་སོ་སོའི་གི་བསམ་བློ་དེ་ཨ་ནི་རྣམ་གཡེང་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་མི་རྟག་པ་ཟེར་ཡ་དེ་ཡང་ཏན་ཏན་གྱི་ངོ་འཕྲོད་ཡོད་རེད་བསམ་གྱི་ཡོད། མི་རྟག་པ་དེ་ཨ་ནི་ངོ་འཕྲོད་པ་ལ་བརྟེན་ནས་ཨ་ནི་སོ་སོའི་ནང་ཆོས་ཟེར་ཡ་དེ་ཡང་རང་བཞིན་གྱི་རྩ་ཆེན་པོ་ཡིན་པ་ཅིག་ཧ་གོ་ཡོང་རེད། རྒྱུ་མཚན་ག་རེ་ཟེར་ན་ཨ་ནི་མི་རྟག་པ་ཟེར་ཡ་དེ་དེ་ལ་བརྟེན་ནས་ཨ་ནི་ཆོས་ལ་སྙིང་པོ་མེད་པ། ང་རང་ཚོ་ཆོས་འཇིག་རྟེན་པའི་གི་བྱ་བ་དེ་ཚོ་ཐམས་ཅད་སྙིང་པོ་མེད་པ། རྟག་པ་དང་བརྟན་པོ་མེད་པ་དེ་ཚོ་ལ་ཆགས་ཞེན་ཆུང་རུ་འགྲོ་བ། དེ་འདྲ་ལ་བརྟེན་ནས་ཕན་ཐོགས་ཡོང་གི་ཡོད་རེད། མི་རྟག་པ་ལ་བརྟེན་ནས་ཤེས་པ་ལ་བརྟེན་ནས་ཕན་ཐོགས་ག་ཡོད་རེད་ཟེར་ཡོང་དུས། ང་རང་ཚོ་གི་ཆགས་སྡང་རྨོངས་གསུམ་མང་པོ་ཅིག་ལ་བརྟེན་ནས་མ་འོངས་པ་འཆར་གཞི་ཆེན་པོ་བཞག་དེ་ལ་བརྟེན་ནས་གཞན་ལ་ཕྲག་དོག་དང་འགྲན་སེམས་དང་ཨ་ནི་ཐུབ་ཚོད་བྱས་ནས་དེ་འདྲ་ཅིག་མང་པོ་བཏང་བསྡད་ཡོད་རེད། དེ་འདྲ་ཡིན་ཙང་དུས་ཨ་ནི་དེ་ཚོ་ཡང་མར་ཤུགས་ཆུང་རུ་འགྲོ་ཡ། ཆགས་སྡང་རྨོངས་གསུམ་དེ་ཚོ་ཤུགས་ཆུང་རུ་འགྲོ་ཡ། མི་རྟག་པ་རེད། ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་མེད་རེད་བསམ་པའི་གི་ཐོག་ནས་ག་དུས་འཆི་ཡོང་ཤེས་ས་མ་རེད། རྒྱུ་མཚན་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། ད་ད་ལོ་ན་ནིང་ང་ཚོ་2020་ལོ་གི་ཏོག་དབྱིབས་གཉན་རིམས་19་དེ་གི་འཛམ་བུ་གླིང་ལ་ད་མི་ག་ཚད་ཅིག་གྲོངས་ཏེ། དེ་འདྲ་ཡིན་ཙང་དུས་རྟག་པ་བརྟན་པོ་ཅིག་མི་འདུག་བསམ་པའི་གི་ཐོག་ནས་ཨ་ནི་དེ་ལ་བརྟེན་ནས་ང་རང་ཚོ་མི་རྟག་པ་ཧ་གོ། དེ་ལ་བརྟེན་ནས་དམ་པའི་ཆོས་ཟེར་ཡ་དེ་ཡང་དེ་ཅིག་འགྲོ་དགོས་ཡག་གི་ཨ་ནི་བསམ་བློ་འཁོར། དེ་ལ་བརྟེན་ནས་འཇིག་རྟེན་འགྲོ་ཡག་དེ་ཚོ་ལ་ཅིག་ཆགས་སྡང་རྨོངས་གསུམ་གྱི་ཐོག་ནས་འགྲོ་ཡག་དེ་ཚོ་ཡང་ཤུགས་ཆུང་རུ་འགྲོ་ཡག་ལ་ཏན་ཏན་ཕན་ཐོགས་ཡོད་རེད་བསམ་ཡོད། ང་རང་ཚོ་ཨ་ནི་མི་རྟག་པ་ལ་བརྟེན་ནས་འཆི་བ་ཟེར་ཡ་དེ་ངེས་མེད་ཡིན་པ་དེ་ཧ་གོ། འཆི་བ་ངེས་མེད་ཡིན་པ་དེ་ག་འདྲ་ཅིག་ཧ་གོ་ཡོད་རེད་ཞུས་པ་ཡིན་ན། ད་དེ་ཕན་ཐོགས་ག་རེ་ཡོད་ཞུས་པ་ཡིན་ན། དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ད་འཆི་བའི་རྐྱེན་ཟེར་ཡ་དེ་ངེས་པ་རྩ་བ་རང་ཉིད་ཡོད་མ་རེད་གསུངས་ཡོད་རེད། དེ་ཡིན་ཙང་དུས་ང་རང་ཚོ་གི་ནམ་རྒྱུན་གཙོ་བོ་ལུས་ཡ་སྲོག་འཛིན་འདྲ་བོ་དེ་ཨ་ནི་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་ཟས་དང་དེ་ཚོ་ཆགས་ཡོད་རེད། ཡིན་ནའང་མཚམས་མཚམས་ལ་སོ་སོའི་ཟས་དེ་མ་འདྲེས་ལ་བརྟེན་ནས་དེ་མར་འཆི་འཛིན་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་དུས་རྣམ་པ་ཚོ་ཨ་ནི་ཅིག་འཆི་བའི་གི་རྐྱེན་ཧ་ཅང་གི་མང་པོ་ཡིན་ཙང་། དེ་ཚོ་ཡིན་པ་ཡིན་ན་ཡང་ད་མི་རྟག་པ་རང་བཞིན་ག་དུས་འཆི་ཡོང་ཤེས་ས་མ་རེད་བསམ་པའི་གི་བློ་ཆོས་སུ་གི་སོགས་ལ་འགྲོ་ཡ་ལ་གལ་ཆེན་པོ་ཡིན་པ་དང་། ཨ་ནི་ད་ལོ་དེ་ཚོ་ལ་བརྟེན་པའི་གི་དཀའ་ངལ་དེ་ཚོ་ལ་བརྟེན་ནས་ཡང་ཨ་ནི་ཕན་ཐོགས་བྱུང་ཡོད་རེད་བསམ་གྱི་ཡོད། དེ་ཡིན་ཙང་དུས་རྣམ་པ་ཚོ་གི་ཨ་ནི་དུས་ནམ་རྒྱུན་ཡིན་པ་ཡིན་ན་ཡང་ ཨ་ནི་ནང་པ་སངས་རྒྱས་པའི་གི་ཨ་ནི་ཆོས་སྒྲུབ་མཁན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ནང་པ་སངས་རྒྱས་པའི་ཆོས་སྒྲུབ་མཁན་དེ་ལ་བརྟེན་ནས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་མར་ཤུགས་ཆུང་རུ་འགྲོ་དགོས་ཡ་གཅིག་དང་། དེ་ལ་བརྟེན་ནས་ཨ་ནི་ང་ཚོ་ཚང་མ་གཅིག་འཆམ་མཐུན་བཟོ་དགོས་ཡ་གཅིག་དང་། ཨ་ནི་གཅིག་གིས་གཅིག་ལ་བརྩེ་བ་དང་བྱམས་པའི་ཐོག་ནས་གནས་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་སོ་སོའི་གི་ག་རེ་ཟེར་དགོས་རེད། ད་སོ་སོ་གཅིག་པོ་ལ་བསམ་བློ་བཏང་ནས་སོ་སོ་རང་ཉིད་ཀྱི་མིང་དང་སྙན་གྲགས་ཐོབ་དང་གོ་ས་དེ་ནི་ག་ཚོད་ཅིག་གི་རྔམ་བསྡད་པ་ཡིན་ན་ཡང་དེ་ལ་རྟག་པ་བརྟན་པོ་མེད་དུས། ཨ་ནི་ང་རང་ཚོ་ཚང་མ་ཨ་ནི་གཞན་དང་འདྲ་མཉམ་ཡིན་པ། འདྲ་མཉམ་ལྟ་དགོས་ཡ་ཅིག་དང་འདྲ་མཉམ་གནས་བསྡད་ཡ་ཅིག་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་དགོས་ཡོད་རེད། དེ་ཡིན་ཙང་དུས་རྣམ་པ་ཚོ་གི་ཏོག་དབྱིབས་གཉན་རིམས་19་དེའི་རྐྱེན་པས་ཀྱི་ཐོག་ནས་ཨ་ནི་ཅིག་ཚང་མ་ལ་ད་རྟག་པ་དང་བརྟན་པོ་མེད་པ་ཧ་གོ། དེ་ལ་བརྟེན་ནས་དེ་ནི་མི་རྟག་པ་རང་བཞིན་ཡིན་པ་ཧ་གོ། མི་རྟག་པ་ལ་བརྟེན་ནས་ཨ་ནི་འཆི་བ་ཟེར་ཡ་དེ་ངེས་མེད་ཡིན་པ། དེ་ལ་བརྟེན་ནས་མ་འོངས་པ་ལ་མདུན་ལམ་ཆེན་པོ་ཅིག་དང་ཨ་ནི་བསམ་བློ་རྒྱ་ཆེན་པོ་ཅིག་བཏང་། དེ་ལ་བརྟེན་ནས་གཞན་ལ་འགྲན་སེམས་དང་ཕྲག་དོག་དང་དེ་འདྲའི་མ་འོངས་པའི་ཐོག་ནས་གཞན་ལ་འདྲ་མཉམ་གྱི་ལྟ་བའི་གི་འདུ་ཤེས། གཞན་ལ་ཨ་ནི་གུས་བརྩི་དང་ཨ་ནི་འཆམ་མཐུན་ཡོང་ཡ་ལ་ཕན་ཐོགས་ཏན་ཏན་ཡོད་རེད། དེ་ཡིན་ཙང་དུས་རྣམ་པ་ཚོ་དེ་ཚོ་ཡིན་པ་ཡིན་ན་ཡང་དུས་ནམ་རྒྱུན་གྱི་ཐོག་ནས་བསམ་བློ་བཏང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་ཚང་མས་གི་ཨ་ནི་རྟག་པར་དུ་ང་རང་ཚོ་ཁོར་ཡུག་དེ་ཨ་ནི་ཅིག་ས་གོ་ལ་འདི་ཨ་ནི་ཡག་པོ་ཅིག་ཉར་དགོས་ཡ་ཅིག་དང་། དེ་ང་རང་ཚོ་གི་སྤྱི་ནོར་ཡིན་པ་དང་། ང་རང་ཚོ་ཚང་མ་གི་ཨ་ནི་མི་དུང་ཕྱུར་70་ལྷག་ཙམ་གྱི་ཁྱིམ་ཚང་ཅིག་ཡིན་པ་དང་། སྤྱི་ནོར་ཡིན་པ་ཚང་མས་གི་ཐོག་ནས་ཨ་ནི་བསམ་བློ་བཏང་ནས་ཨ་ནི་ཁོར་ཡུག་སྲུང་སྐྱོབ་ཐོག་ནས་ཨ་ནི་བདག་སྐྱོང་ཡག་པོ་བྱེད་ཡ་དང་། སོ་སོ་རང་ཉིད་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་སེམས་ཀྱི་འཕྲོད་བསྟེན་བྱེད་ཡ། ནང་གི་བསམ་བློ་བྱམས་པ་དང་བརྩེ་བ་འདྲ་མཉམ་གུས་བརྩི་གི་ཐོག་ནས་ཨ་ནི་རྣམ་པ་ཚོ་དུས་ནམ་རྒྱུན་གྱི་ཐོག་ནས་སེམས་ལ་འཆང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་རྣམ་པ་ཚོ་ད་དེ་འདྲའི་རིགས་མིན་ཚེ་དམིགས་བསལ་ཞུ་ཡ་ཅིག་མེད། ཚང་མ་གི་དེ་ཐོག་ལ་བཞག་རོགས་གནང་། ཨ་ནི་ཐུགས་རྗེ་ཆེ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་དར་ཞིང་རྒྱས་པ་དང་། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།